རྣམ་པ་ལྷན་རྒྱས་ལྷག་དཀར་བཟང་། སྨན་རྩིས་ཁང་གི་བདུན་གཅིག་གི་སྐར་རྩིས་ལས་རིམ་སྤྱན་འབུལ་ཞུ་གི་ཡོད། གཟའ་འཁོར་འདིའི་ནང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་གཉིས་པ་དབོ་ཟླ་བའི་ཚེས་པ་9་ནས་ཚེས་པ་15་ཉིན་སྔ་མ་བར་གྱི་བདུན་གཅིག་གི་རྩིས་འབྲས་གཙོ་དོན་ཁག་སྙན་སྒྲོན་ཞུ་གི་ཡིན། དེ་ཡང་གཟའ་འཁོར་འདིའི་ནང་བོད་ཚེས་15་ལྷག་དང་ཚེས་ཆ་བཟང་བ་གཅིག་འདུག་དེ་ནི་བོད་ཟླ་གཉིས་པའི་ཚེས་པ་14། སྤྱི་ཟླ་བཞི་པའི་ཚེས་4། རེས་གཟའ་མིག་དམར་ཉིན་འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་ཆ་བཟང་། རྩིས་གཞུང་ཉིན་བྱེད་སྣང་བ་ལས་མེ་གཉིས་ནང་འཕྲད་འཕེལ་འགྱུར་སྦྱོར། འཕེལ་འགྱུར་སྦྱོར་བས་ཟས་གོས་རྙེད། ཚོང་བྱ་སྦྱིན་གཏོང་ས་བོན་འདེབས། ནོར་རྒྱུན་མ་འགྲུབ་ཆུ་སྦྱིན་སྟེར། ནོར་ལྷ་མཆོད་ཅིང་དངོས་གྲུབ་ཞུ་ཞེས་གསལ་བ་ལྟར། ཉིན་མོ་འདི་ནང་འགོ་བཙུགས་རུང་བའི་བྱ་གཞག་གཙོ་བོ་ཁག་ནི། ཚོང་ལས་གསར་འཛུགས་དང་སྦྱིན་གཏོང་བྱ་བ། ནོར་ལྷ་མཆོད་པ། གཞན་ཡང་རླུང་རྟ་དར་ལྕོག་འཛུགས་པ་དང་། ལྷ་གསོལ་བཏང་བ། མདོས་ཟོར་འཕེན་པ། ཁྱིམ་སྤོ་བ། ལྷ་ཁང་རྟེན་བཞེངས་པ། མེ་བཙའ་རྒྱག་པ། ཁྱི་གསོ་བ། བུ་ལོན་སྙེག་པ། ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་བྱ་བ། དམག་དཔོན་བསྐོ་བཞག་བྱ་བ་བཅས་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་རྟ་སྦྲུལ་གཉིས་ཀྱི་བླ་གཟའ་དང་། ཕག་དང་བྱི་བ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ། ཡིན་ན་ཡང་ལོ་རྟགས་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། འོན་ཀྱང་དེ་ཉིན་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་བྱ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས་པ་ཡིན། གཞན་ཡང་འཛེམ་བྱ་གཙོ་བོ་ནི་བོད་ཚེས་4་དང་14། 24་བཅས་ལ། བཞི་གསུམ་དམག་གི་གནམ་སྒོ་གཅོད་པའི་ཁ་མཆུ་དང་། ཁྲིམས་ལ་ཞུ་གཏུག་གི་ལས་རྣམས་འཛེམ་པ་གནང་དགོས་པ་ཡིན། ཐུགས་སྣང་དགོས་རྒྱུ་ཞིག་ལ་བདུན་ཕྲག་འདིའི་ནང་བུམ་སྟོང་བྱང་གི་ཕྱོགས་སུ་རྒྱུ་བས། ཕྱོགས་དེར་ཞལ་ཕྱོགས་ནས་ལས་དོན་སྒྲུབ་མི་རུང་བ་ཡིན། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་རིགས་ལ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། མཚམས་འདིར་བདུན་འདིའི་སྐར་རྩིས་ལས་རིམ་མཇུག་བསྡུ་ཞུ་གི་ཡོད། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།